རྣམ་པ་ཚོ་གིས་ཨ་ཅག་བསྟན་འཛིན་ཨ་བསྟན་འཛིན་བི་ལོག་ལ་ཕྱག་དཔེ་གནང་དགོས། ཨ་ནི་ད་རིང་རེས་གཟའ་ཉི་མ་གི་ཚང་མ་ལ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་ད། ཨ་ནི་ད་ཞོགས་ཀས་ཡར་ལངས་བྱེད་སྒོ་ལྟ་སྒོ་ཚང་མ་བྱས་ཚར་ཡིན། ད་གནས་སྐབས་ཀྱི་ཏིས་ཅིག་བྷི་རེག་འདུག་ང་ལ། འདི་ངེད་ཀྱི་ག་རེ། སྐྲ་འདི་ཚང་མ་ལོ་ར་འདི་དང་འགྲམ་གཅིག་པོ་ཅིག་ལ་རྩམ་པ་གཏོར་བཞག་རྒྱུ་འདྲ་བོ་དཀའ་བོ་ཆགས་ཤག་ཞེ་ར་ཡང་མིག་ཤེལ་མ་གོན་ན་ར་ཡང་ང་ཨི་ཁམ་ཞེ་ན་ཚ་བོ་མཐོང་མི་འདུག་ད་འགྲིག་ས་རེད་བསམ་བསྡད་ར་མིག་ཤེལ་ཅིག་གོན་དུས་ཙམ་པ་ནས་ཐང་བ་སྐྲ་འདི་ཡང་འདི་ག་རེ་རུ་སྐྲ་བྱས་ན་ཅིག་ལེགས་ད་འོ་འདི་བྱེད་དགོས་འདུག་བསམ་ཡས་ཅིག་འོ་འདི་ཚོར་བ་ལེགས་འདི་ར་ཡང་། ངས་ཁ་སང་སྦེལ་ཇམ་ནས་ཨེ་འདྲ་ཅིག་སྐྱེས་ཡོད། ངས་ག་རེ་བསམ་སོང་ལབ་ན། སྤུན་ཀྱག་བུ་མོ་ང་གཉིས་དུས་ཚོད་ལྷོད་ལྷོད་ཡོང་གི་རེད་བསམ་སོང་། མཉམ་དུ་བསྡད་ཤིང་རིང་ལ་ང་གཉིས་གཉིས་སྐྲ་དེ་ལ་ནག་པོ་བྱེད་དགོས་བསམ་སོང་། ང་གཅིག་པུ་གཅིག་ལ་མང་དྲགས་ཡོད་འདུག་ང་སྐྲ་ཚང་མ་ཨེ་འདྲ་བྱེད་ཡ་དགའ་བོ་ཅིག་མེད། བདུན་གཅིག་པོ་མ་ཤེས། རུ་སྐྲ་ཅིག་འདྲ་བོ་ཅིག་གི་མཚོན་བྱེད་ཅིག་མ་ཤེས་ར་བ། ད་ཀི་རིམ་འདི་ནང་བཅུག་ཡག་པོ་དཀྲུག་དཀྲུག་བཏང་ལུགས་ད། འདི་ཡག་པོ་དཀྲུག་དཀྲུག་བཏང་། ང་སྐྲ་ལ་ཏིས་ཅིག་བྱོས་ཡིན་ར། ད་འདི་བྱས་ཚར་བེད་སྤྱོད་བཏང་ཚར་ན་སྤུན་ཀྱག་བུ་མོ་མི་འདུག་ང་ར་གང་ཚང་བེད་སྤྱོད་བཏང་ཡ་ཡིན། ཨ་མ་ལས་ཁུངས་ལ་ཨ་མ་ལས་ཁུངས་ལ་འགྲོ་ཡ་ད་ལས་ཁུངས་ལ། ད་ང་ལས་ཁུངས་འགྲོ་ཡ་རེད། སྐྲ་ད་ར་ངས་ད་ངོ་ད་སྐྲ་བཀྲུས་ཡིན་པ། ད་འདི་ཚང་མ་ཀ་ལར་བྱས་རེད། ཨོ་ངས་ལག་ཤུབས་དེ་ཕ་གིར་གཡུག་བཞག་ཤག་ད་ངེད་ཀྱི་སྐྲ། དེའི་ཆེད། ཨ་ནི་འདི་སྒོ་ཤེན་རིང་ལ་ར་བ། བྷི་རེག་ཕ་སི་མགྱོགས་མགྱོགས་སི། སྒོ་ང་བཙལ་དེ་ཡོད། སྒོ་ང་བཙལ་དེ་ཡོད། འདི་ད་རིང་ང་ཞོ་ཉ་ཡ་ཡིན་འདི་གི། ད་འདི་ཤིང་ཏོག་སི་གི་ཤིང་ཏོག་ཤིང་ཏོག་མིག་སི། कट कट करके ना छोटा छोटा पीस करके और पापा मामा को दे देगा। शो के अंदर डाल के दे देगा। སྐྲ་ནག་པོ་བྱས་ཏེ་ཀ་ལར་དགོས་ཤེས་སྲིད་དང་། ཨེ་གི་མི་རིགས་ལ་ངན་འཇིགས་ལེ་སྟ། ད་ཁ་ལག་ཏིས་ཉུང་རུ་བཏང་དགོས་བསམ་དེ་ཡང་གིར་མི་རིགས་འདྲ་བོ་འདྲ་ལ་ཡ་ཅིག་ཨ། ཨོ་གིར་མི་རིགས། གིར་མི་རིགས། ཨའོ། རེད་ཤག་རྡོ་ས་ཅ་ན་གིར་མི་རིགས་ས། ང་རྣམ་པ་ཚོ་ག་རེ་མཆོད་གི། ཅ་ན་མཆོད་གི། རྡོ་ས་མཆོད་གི། གིར་མི་རིགས་མཆོད་གི། ཀྲུ་རུ་ཏེ་ནེ་ཨ་མ་ན། རྡོ་ས་རྡོ་ས་ཅ་ན་གིར་མི་རིགས་ཚེ་མི་འདུག་པ་ཀོ་ར་སྐད་འདུག་པ་ཀོ་ར། ཨ་ནི་ཡ། ད་ངེད་ཀྱིས་འདི་འདྲའི་བླུགས་ས་གསུམ་སྤྲད་ཚར་ཡིན། ད་འདི་ཁྱེར་ནས་འགྲོ། ཚང་མ་ཊ་རའི་བྱས། ओ इसमें पत्थर नहीं है ना, वो सांड नहीं है ना, बालू? नहीं, नहीं। या। फिर पकौड़ा है तो तुम डोसा चना गिरी मिरी क्यों बोलते हैं? पकौड़ा भी बोलना है ना। पकौड़ा, डोसा। पकौड़ा, जीरे मेरे बोला है। अच्छा, अच्छा। मछली है। मछली भी है? हाँ। फिर क्यों नहीं बोला? ऐसा बोलना है ना। ད་ཉ་གི་འདུག་ཨ་བ་ངས་སྤྲད་པེ་ཤ་ངས་སྤྲད། पहले कौन सा डाल रहा है? गिरी मिरी। गिरी मिरी བླུག་དགོས་རེད། अच्छा, मीठा वाला मत डालो, दूसरा क्या भी डालना है तो डालो। यो, यो। ये क्या है? ओ, आम का। आम का, डालो, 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 डालो। ད་སི་དང་གིར་མི་རི་རེ་ཌི་ཞིག་འདུག་དེ། ཝའོ། ད་རིང་ངས་ཁོ་གཉིས་གཉིས་ལ་ཤིང་ཏོག་མ་ཟོས་ཏག་ཏག་ཡིན། རྡོ་ས་ཆ་ན་གིར་མི་རི་གི་བྷི་རེག་ཕ་སི་འདི་བྱིན་ན་ཏག་ཏག་ཡིན། ད་ངས་ཤིང་ཏོག་ཟོས་ཚར་ཟེར་སྐུ་ཚེ་ཞུས་ད། ད་འདི་ཚང་མ་ང་རང་ཊ་རའི་བྱས་ཡིན་ད། པཱ་ལགས་ཨ་མ་ཁོ་གཉིས་གཉིས་མཉམ་དུ་ལ་ཏིས་ཏིས་ཤེར་བྱེད། པ་ཀོ་ར་དེའོ་རྡོ་ས་དེའོ། मछली किधर है? मछली इधर है। मछली कैसा देखेगा? देखो, अच्छा ले। अच्छा से ले। मछली ཡོད་ལ་ཟེར་ར། मछली। वाओ, मछली कितना है? मछली को कितना है? 30। 30 है? एक पीस को 30? बड़ा है ना? बड़ा, बड़ा है। बहुत छोटा, बड़ा नहीं, छोटा वाला है। छोटा है। वो मिर्ची वाला हो ना, वो हो ना। कौन सा मिर्ची वाला हो ना? पकौड़ा? हाँ। पकौड़ा हमको दो दो। यो। हाँ, ये वाला हो ना, हाँ। ये वाला। 20 का दो। दूसरा वाला? यो चार आता है, 20 को। 20 को चार आता है? वो 40 हो गया। 40 हो गया? ऐसा करो, इधर में और चार डालो। हो गया। डोसा? अभी डोसा दियो। ए, पकौड़ा के साथ कुछ भी खाने का नहीं क्या? है ना। क्या है? वो सब्जी है। और सब्जी इसमें डालो, ये वाला में। पकौड़ा མཉམ་དུ་ལ་ཟ་ཡ་ཅིག་འདུག་བཅུག་ག་བཅུག་བཅུག་ག་सब्जी डालो। हाँ, दी। हाँ, और दो डाले। दो क्यों डाला? एक डालो, एक। हम ये सिर्फ वो एक। 20 का दो। अच्छा, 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 अच्छा। अभी दो। ये है चटनी, दूसरा नहीं है? चटनी वो सफेद वाला नहीं है? नहीं, नहीं, नहीं। ओ, एक मिनट, एक मिनट। और? देखो, खा को। देखो, खा के देखेगा, हाँ? ད་འདི་ཉ་འདི་ལ་ངེད་ཀྱི་ཁྱོ་ག་གཏམ་འདྲི་ཡོད་སའི་དགའ་བོ་ཞིག་ཡོད་རེད། འདི་བྱེད་ནི་རེད་ད། རུ་ཀོ་འདི། हमको खाना नहीं आता ना वो। अभी क्या होना? कितना हुआ? 130 में थोड़ा कम करो। नहीं, नहीं। कम करो। बराबर है, बराबर है। नहीं, नहीं। ད་ངས་སྒོ་ང་ཚོས་སོང་། ད་དེང་སང་ཁོ་གཉིས་ལས་ཁུངས་ལ་ལས་བྱེད་གསར་པ་སླེབས་འདུག་ཨ། ང་གཉིས་གཉེར་ཟེར་ཡིན་ནོ། ངས་ད་ལྟ་ལས་ཁུངས་དེང་སང་ལས་ཁུངས་ལ་ལས་བྱེད་གསར་པ་སླེབས་ཤག་ལབ་ན་ག་ནས་སླེབས་ཡིན་ན་ཡིན་ཅི། ད་ངའི་པཱ་ལགས་ལས་བྱེད་ཚང་མ་གཞན་པ་ཕུད་ཡིན་གྱི་རེད་ནི་ཅི། ལས་བྱེད་སྦེལ་ཇམ་ནས་ལས་བྱེད་གསར་པ་ཅིག་སླེབས་འདུག་ཨ་ཁྱེད་གཉིས་ལས་ཁུངས་ལ། ཨ་ལས་འོ་འདུག་འདུག་འདི་ལ་ཁོ་ཆོང་དེ་བ་ཡིན་ཅེ་ཨ་པཱ་ལགས་ཁུ་གོ་མར་ད། ཤེབ་ཏི་དེ་ནི་འདུག་ཨོ། ད་འོ་འདི་དཀའ་ལས་བྱེད་ཀྱི་རེད་པས་ཨ་བ། འདི་དཀྲོལ་བཏང་ན། ཡང་འདི་དཀྲོལ་དགོས་བྱེད་ཀྱི་ར། འདི་མཚམས་ལ་ཐོན་ལུག་གི་རེད། འདི་ཚོ་ཐུག་པ་དཀྲོལ་འགྲིག་གི་རེད། ཨོ་ཡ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 ་འགྲིག་གི་རེད་བ། ལས་ཁུངས་ལས་བྱེད་ཀུན་སྦེལ་ཇམ་ནང་སླེབས་པ་རེད་ད། ལས་བྱེད་གསར་པ་རེད། ཐོབ་ཡག་དཀོན་པོ་རེད་ད་དེ་འདྲ། གོ་སོང་། གོ་སོང་གོ། ང་གཉིས་འདི་ལས་ཁུངས་འདུག་བ། འདི་ལ་ལས་བྱེད་གསར་པ་རེད། སྦེལ་ཇམ་ནས་ཨ་ཅག་ཅིག་སླེབས་ཤག་ལ་ཟེར། ཨ་ཅག་རྒྱག་ལུགས་རྐང་པ་ཀྱོག་ཀྱོག་ཅིག་སྐེད་པ་ཀྱོག་ཀྱོག་རྐང་པ་ཀྱོག་ཀྱོག་ཨ་ཅག་རྒྱག་ལུགས་ཅིག་སླེབས་ཤག་ཟེར་ལས་ཁུངས། ཡག་པོ་ད་ནི་ང་རང་བོང་རེད་ཤག་ད་རིང་ཉིན་གུང་ང་ཚོའི་ཀེམ་དང་པོ་ནས་སྤུན་ཀྱག་ཐུག་ག་སླེབས་སོང་། ང་ཚེ་རིང་དང་རིན་ཆེན་ཁོ་གཉིས་ཐུག་ག་སླེབས་སོང་། ཐུགས་རྗེ་ཆེ། དེ་ཕེབས་ནས་དགའ་བོ་བྱུང་། वाला सब किया? हाँ। कलर अच्छा आया? हाँ, अच्छा है। हाँ, पहले इधर में बहुत सफेद है ना? हाँ, हाँ, सफेद बाल बहुत है ना? कलर हम चश्मा लगा के देखेगा। थोड़ा थोड़ा है। थोड़ा थोड़ा और भी है। हाँ। धंधे 30 30। White colour है ना? हाँ, हाँ, व्हाइट का। ऐसा, ऐसा। एक दो ऐसा है। हाँ। पहले हमने डालते समय अच्छा से नहीं देखा होगा। इसमें कलर डाला तो भी है ना, कभी कभी ऐसा होता है, ये आता है ना क्या, ये पानी वाला आता है ना, गजनी जैसा पूरा, दिल खा लग रहे, बहुत पसीना, हाँ, पसीना आता है ना, फिर पसीना से हम लोग ऐसा करते हैं ना, वो कलर जाता है, इसलिए वो अच्छा से नहीं बैठा। ठीक है, चलता है। ངའི་སྐྲ་གི་ཀ་ལར་ཅིག་འདུག་ཨ། འདི་ངས་ག་འདྲས་ཡིན་པ་ང་རང་བརྗེད་ཤག་ར་ཡང་། ཁ་སང་འདི་ཀ་ལར་ད་རེས་ཞུ་གི་ཞུ་རྒྱུ་འདི་ཀ་ལར་ཌརྐ་བྷ་རའུན་ཅིག་ཡིན་བསམ་སོང་། འདི་འདི་བཞག་ད། This color this. Something is better than nothing ཆ་འདི་བཞག་ད་འགྲིག་ཤག་ཨོ་རྣམ་པ་ཚོ་ཚང་མ་ལོ་ད་ངས་ར་ཡ། ད་རིང་ཉིན་གུང་ཁ་ལག་ང་ཚོས་ངོ་ཤེས་པ་མུག་ཏར་ཁོས་ཀྱི་ཁ་ལག་ཁྱེར་སླེབས་སོང་། ཁ་ལག་ག་རེ་ཤག་ལབ་ན་ར་ཨན་ཌ་བི་རི་ཡ་ནི། ཁ་སང་ཁོས་ཀྱི་འདི་ཁྱེར་སླེབས། བིཕ་བི་རི་ཡ་ནི། ད་ཨན་ཌ་བི་རི་ཡ་ནི། ད་ནི་ཆུ་ཊི་དེ་ལ་ར་ཟ་རི་ཟ་ཚད་འདི་ཚ་བོ་ཚ་བོ་ཞིག་ད་ལྟ་རང་ཁྱེར་སླེབས་སོང་། बहुत गरम है। अभी ऐसा देखो, हाथ देखो इसमें। ನೋಡಿ, ನೋಡಿ, ತುಂಬ ಬಿಸಿ ಆಯ್ತು. ಹೌದನಾ? ತುಂಬ ಬಿಸಿ ಆಯ್ತಾ? ಬಹಳ ಗರಂ. ಇದು ಓಪನ್ ಮಾಡಿ ನಮಗೆ ನೋಡಬೇಕು. ಚಿಕ್ಕದಾಗುವ ಸಮಸ್ಯೆ ಗಟ್ಟ ಆಯ್ತಾ? गरम है ना बहुत। हाँ, इसलिए गरम से है। ओ, मामा। ད་དེ་ལ་བི་རི་ཡ་ནི་ཚ་བོ་ཚ་བོ་ཡོད་ར་ཡ། འདི་ཁ་ཆེ་གི་དམ་པོ་བྱ་རེ་བྱ་འོ་འདིར་ཞིག་ཡ་ཡོད་ཀ་ལ་ཧོར་འདི། འདི་ད་ཁ་ཆེ་ཐུག་སུ་ར་ཡ། ཐེབས་ཆག་ཅིག बहुत गरम है। दाल सांभर འདྲ་བོ་ཅིག་འདུག་དཱལ་བྱེད་རོགས། ཨ་ནི་དེ་བི་རི་ཡ་ནི་འོ་ལེ་ཀྱའོ། བི་རི་ཡ་ནི། ཨན་ཌ་བི་རི་ཡ་ནི། अब हम लोग गरम गरम खाएगा, हाँ। So ཨན་ཌ་བི་རི་ཡ་ནི་འདི་འདྲའི་འདྲ་བོ་ཅིག་འདུག་མཉམ་དུ་དཱལ་བྱས་ནས་ཁྱེར་སླེབས་འདུག་ཨ། ཨན་ཌ་བི་རི་ཡ་ནི་འདི་འདྲའི་འདུག་སྐྲ་དེ་རྣམ་པ་ཚོ་ཞེད་མི་འདུག་གླང་གོག་གི་རྭ་ཅོ་འགྲོ་འདུག་དཔེ་ཞིམ་པོ་འདུག་པ་ཕ་དང་ང་གཉིས་ཞིང་ཁ་འགྲོ་ཡོད་ར། ཞིང་ཁ་ལ་ཁ་སང་ཉི་མ་སྦར་རྒྱག་གི་འདུག་ད་སྦར་རྒྱག་ཚར་རེད། ཚང་མ་ཀམ་པི་ལིཊ་ཚར་ར། ཀམ་པི་ལིཊ་ལས་ཀ་ཕ་གིའི་གེ་ཊ་ཅིག་བརྒྱབ་ནས་གེ་ཊ་བཙུགས་ནས་བཞག་ཡོད་རེད། གེ་ཊ་པ་ཀ་གེ་ཊ་བཙུགས་ཅིག་གེ་ཊ་ཅིག་བཙུགས་ནས་བཞག་ཡོད་རེད། འདི་ལ་ཉི་མ་ང་ཚོའི་ནང་གི་གེ་ཊ་ཅིག་ཡོད་ར། འོ་འདི་དེ་ཕ་གིར་བཞག་ར། འོ་འདི་གི་སྒོ་ལྕགས་ཕ་གིར་ལས་དེ་བཞག་ལ་སུ་ར། ད་པཱ་ལགས་ང་གཉིས་འགྲོ། འོ་འདི་སྒོ་ལྕགས་འདི་ཚུར་ལེན། འདི་ནས་སྒོ་ལྕགས་གཞན་པ་ཅིག་འོ་འདི་འཁྱེར་ནས་འགྲོ། ཕ་གིར་བརྒྱབ། ཞིང་ཁ་ལ་ལྟ་ཕྱིན་ནས་ཨ་ནི་ཡོང་ཡ་ཡིན། ངས་བརྙན་ཐུང་བཟོས་གོ་ཨ། ཞིང་ཁ་སླེབས་ན། འོ་ངའི་ཨ་མ་ལགས། ཨ་མ་ཨན་ཌ་བི་རི་ཡ་ནི་ལ་ཨ་མ་ཐེངས་མ་དང་པོ་ཡིན། འདི་ངས་ནི་ཟ་བས། ཟ་མ་མྱོང་། འདི་ཐེངས་མ་དང་པོ་རེད་ཨ། ང་ཡང་ཐེངས་མ་དང་པོ་ཡིན། ག་འདྲ་འདུག་ཨ་མ། ཞིམ་པོ་འདུག་ཞིམ་པོ་འདུག་ཨ། ཨ་བ། ཞིམ་པོ་འདུག་པས་འདི་ཨན་ཌ་བི་རི་ཡ་ནི། དཔེ་ཡག་པོ་འདུག་ད་ལས་ད་ལས་ཡག་པོ་འདུག་དེ་ཡག་པོ་འདུག་པཱ་ལགས་ཁ་ལག་ག་དུས་ཟ་ན་ཁ་ལག་ཐ་ལིང་འདི་གཙང་མ་ཟ་གི་རེད། གཙང་མ་གཙང་མ། ད་སི་ད། ང་ར་ཞིང་ཁ་ད་ང་ཚོས་ཁ་སང་སྦར་རྒྱག་གི་འདུག་ཨ། སྦར་འདི་ཀམ་པི་ལིཊ་ཚར་ར། ཨོ་འདི་གི་ད་ག་ཅིག་འགྲོ་གི་ཡོད། པཱ་ལགས་དང་མུག་ཏར་ས་ཕ་གིར་ཡོད་རེད། ཕ་གིར་སི་ཊོབ་ཅིག་བསྡད་ད་འོ་དེ་རེད། खुल गया। ताला किधर है? हाँ, ताला उधर है ना। འདི་སི་མེན་དེ་ལ་ང་ཚོའི་ཉི་མ་ད་བཞི་ཏག་ཏག་ཆུ་ཡ་ཡོད་ཆུ་ཡིན། अभी अच्छे से भर के बनाया है, देखो सीमेंट घट वाला, पहले आधा था ना। आधा था। हाँ। और या। इसका क्या है? हाँ, ये इसका। हाँ। ये चाबी भरा ला, घर में ले जाएगा, घर में वो गेट नया आएगा ना। ओ, so ཨ་བ་འགྲོ་གིན་པས། ཨ་བ་འགྲོ་གིན་པས། ང་ཚོ་གཉིས་ཤིང་རྟ་ཁ་འགྲོ་ལོ། ཨོ་ད་སི་ད། ག་འདྲའི་ཡག་པོ་རྒྱག་ཤག་ག་འདྲའི་ས་ཆ་བདག་པོ་རྒྱག་ཤག་ད། ད་ཡིན་ན་ས་ཆ་བདག་པོ་ངོ་མ་རྒྱག་འདུག་ད་སྙིང་རྗེ་མོ་ཞེ་པོ་བཟོས་ཤག་དཔེ་ཡག་པོ་བཟོས་ཤག་ཁང་པ་གསུམ་འདུག་ཨ། मुख्तार, जब हमारा घर में आएगा, ऐसा एक एक लेके आओ, हाँ? एक खंबा एक एक घर में लेके आओ। देखो, ག་འདྲ་བཟོས་ཤག་འདི་ཅི་སི་ད། ལྕགས་དྲ་འདི་འདྲ་ཡག་པོ་རྒྱག་ཤག་དེ། མདུན་ཚང་མ་འདི་འདྲ་ལྕགས་དྲ་རྒྱག་ཤག་འདི་ལྕགས་དྲ་འདི། འདི་མདུན་ཚང་མ་ལྕགས་དྲ་འདི་རྒྱག་ཤག་ཡག་ཡོད་ཡག་པོ། ང་ཚོ་འདི་ནས་འགོ་བཙུགས་ཤག་འདི་དེ། ད་དེ་འདྲའི་ཡག་པོ་རྒྱག་ཤག་ཨ་ཚེ་དབང་དེ་ནས་མི་འདུག་འདི་བར་དུ་ཨ་ཚེ་དབང་དང་ང་ཚོའི་བར་དུ་འདི་ཡས་བར་དུ་བཙུགས་ཤག་དེ། ཨ་ནི་འདི་ཚུར་ཕྱོགས་འདི་ར་ཤིང་སྡོང་ནས་ཚུར་སླེབས་ནས་རྒྱག་ཤག་དེ། གཟིགས་དང་། གཅིག་ནང་བཞིན་གཅིག་མི་འདུག་ལས་ཀ་དཔེ་བྱེད་འདུག་དངོས་གནས། ཨ་བ། ཆོས་ནོར་བུ་གི་ལས་ཀ་དཔེ་ཡག་པོ་བྱས་ཤག་ཆོས་ནོར་བུ་ཐུགས་རྗེ་ཆེ། རྒྱ་གར་ཞིང་ཁ་བརྩི་གི་མེད། ཧོར་བོད་པའི་ཞིང་ཁ་ཁ་ཅན་འདུག་ས། རང་རང་སོ་སོའི་ཞིང་ཁའི་ཐད་གང་ལ་ས་ལྷག་དེ་བས་ན་རང་རང་སོ་སོས་བདག་པོ་རྒྱག་དགོས་རེད་ཟེར། དེ་འདི་ཨ་རྡོ་རྗེ་གྲོང་ཁྱེར་འདི་དང་ངེད་གཉིས་དེ་ས་ལྷག་པོ་འདུག་དེ་ཕ་ནི་ཧོབ་དེ། ད་འགྲོ་སོང་ཉིན་བྱེད་ག་ལེ་ག་ལེ་བཏང་ནས་འགྲོ་སོང་། པཱ་ལགས་དང་མུག་ཏར། ཨ་ནི་ཨ་ཚེ་དབང་དང་ས་ཡིན་ནས་འགྲོ་ཚར་སོང་། སྒོ་རྒྱག་ཡི་རྒྱག་ཡི། ང་ཚོའི་ཆུང་ཆུང་བ་དེ་ར་སྔོན་མ་སྔོན་མ་ཀེམ་གྱི་བྷས། གཞིས་ཆགས་ཀྱི་བྷས། རྒྱ་གར་གཞུང་གི་བྷས། ན་མ་སྟེ། ད་ལོག་འགྲོ་གི་ཡིན། ད་ཚར་སོང་། གེ་ཊི་སྒོ་ལྕགས་རྒྱག་ཚར་ཡིན།